After 30 hours ཆུ་ཚོད་30 བྷ་སི་ནང་འགྲོ་ཚར་རྗེས་ལ་མི་གི་གཟུགས་པོ་ཚ་དོ། ཡིན་ནའི་ལས་དེ་ལ་ལྡི་ལི་ལ་སླེབས་པ་དང་རུམ་ཚ་བོ་དེ་འདྲ་འདྲ་བྱས་ན་ཡང་ཏོག་ཙམ་ག་ལ་བར་རི་ལེག་སི་བྱེད་ཀྱི་འདུག་ད་ལྟ་ང་བསྡད་ས་དེ་རྡ་ས་ཧའུ་སི་ལ་རེད་རོ། ཌི་ལག་སི་རུམ་རོ། ཨ་ནི་AC་double bed། དེ་ལ་སོ་སོ་ཅིག་བསྡད་ས་བྱས་རོ། དེ་ཚོ་ད་ཡོད་རོ་ཤེས་ནས་གང་ཡོང་དོ། དེ་ནི་མ་བིའུ་དེ་སྨྱོན་པ་རེད་ཡ་ལེ་ནས། ལགས་སོ། ཨ་ནི་རྣམ་པ་ཚོ་ཏིས་ཕི་རེ་ཤི་ཨབ་ཅིག་བྱས་རོ། ཨ་ནི་ཁ་སང་ང་ལ་དྲི་བ་མང་པོ་སླེབས་འདུག་རོ། ང་ཚོ་གི་ད་ལྟ་མུ་སི་ཐང་གི་ཊི་རིབ་དེ་ལ་ཁྱོད་རང་གི་ཨེག་སི་པེན་སི་ག་ཚོད་ཆགས་སོང་། འགྲོ་སོང་ག་ཚོད་འགྲོ་ཤག་འོན་ཏེ་རོབ་ཚོད་ཅིག་ལབ་ད་ལ་སོ། དེ་ངས་དང་པོ་གཟུགས་པོ་བཀྲུས་ཕི་རེ་ཤི་ཨབ་བྱས་རོ། ཨ་ནི་ངས་རྣམ་པ་ཚོ་ལ་འདི་སྐོར་ལ་ཁྱུག་ཙམ་སྐད་ཆ་བཤད་པ་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨ་མ་ནས་སུ་སྐྱེ་ར། ཨོ་ཁེ། ད་ཕི་རེ་ཤི་ཨབ་བྱེད་ས་ཡིན་པ། ཨ་མ། ཆུ་ཡོད་སྐྱིད་པོ་བྱུང་སོང་ར། ཨ་ནི་རུམ་པའི་ལྷོད་ལྷོད་བྱས་ནས་ཆུ་ཚོད་30་ཊེ་རེ་ཝལ་བྱས་ཚར་རྗེས་ལ་འདི་འདྲའི་བསྡད་ས་ཡག་པོ་ཅིག་ཁྱོད་རང་ལ་འདུ་བྱུང་བ་ཡིན་ན་ཨ་ནི་ཚོར་བ་ག་འདྲ་འདུག་ལབ་ཡ་ཅིག་ད་འདི་ཚོར་བ་འདི་ལྟར་བཤད་དུ་ག་ལ་ཊེ་རེ་ཝལ་མང་པོ་བྱེད་མཁན་དེ་ཚོ་ཧ་གོ་གི་རེད་ཡ། ལགས་སོ། ཨ་ནི་ད་ལྟ་ང་བསྡད་ས་འདི་ད་ལྟ་རྡ་ས་ཧའུ་སི་ཆགས་འགྲོ་གི་རེད་རོ། ཨ་ནི་ཁོ་རང་ཚོ་ད་ལྟ་ངའི་བསྡད་ས་འདི་ཌི་ལག་སི་རེད། ཨ་ནི་ཁོ་རང་ཚོ་ཨེག་ཛི་ཀིའུ་ཊིབ་ཌི་ལག་སི་ཨ་ནི་པི་རི་མི་ཡམ་ལབ་ནས་འདྲ་ལོགས་ཀ་ལོགས་ཀ་ཡོད་རེད་ཡ། ཨ་ནི་གོང་མི་ནི་མམ་གོང་འདི་སྒོར་མོ་2500་ནས་ཁོ་རང་ཚོ་འགོ་བཙུགས་ཀྱི་འདུག་རོ། ཨ་ནི་རུམ་གྱི་མཐུན་རྐྱེན་གཞིར་བཟུང་ལ་ཨ་ནི་གཅིག་གི་སྒོར་མོ་4000་བར་དུ། 4000། 4500་བར་དུ་འགྲོ་གི་འདུག་རོ། སོ་སོ་རྣམ་པ་ཚོ་རྡ་ས་ཧའུ་སི་ལ་བསྡད་ཀྱི་འཆར་གཞི་བྱེད་དགོས་ཡོད་ན་ངའི་ཁ་པར་ཨང་གྲངས་བསྡད་བཞག་གོ། ཁ་ཐུག་ཁོ་རང་ཚོ་མེ་ནེ་ཇར་འདི་ཁ་པར་རྒྱག་གི་རེད་རོ། ལགས་སོ། ཨ་ནི་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས། འདུག་སེ་ལྡི་ལིར་འབྱོར་ཚར་ཡིན་རོ། དང་པོ་འདི་ལ་རྣམ་པ་ཚོ་ཁ་སང་ག་ཅིག་ད་མུ་སི་ཐང་གི་བརྙན་ཐུང་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ག་འདྲའི་འདྲ་བོ་ཅིག་གི་ཚོར་བ་ག་འདྲའི་འདྲ་བོ་ཅིག་བྱུང་ཟེར་རོ། ཡང་འདི་དང་པོ་འདི་ལ་བ་འདི་ཀོ་མེན་ཊི་ནང་ལོགས་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོ། འདི་གི་རྗེས་ལ་ད་ངེད་ཀྱི་ཁ་སང་ཀོ་མེན་ཊི་གཅིག་སླེབས་སོང་རོ། གཅིག་མ་རེད། ཟུར་ནས་འབྲེལ་བ་བྱེད་མཁན་མང་པོ་སླེབས་སོང་རོ། ཁྱེད་རང་ད་ད་ལྟ་བར་དུ་ཀཏ་མན་ཌུ་ནས་མུ་སི་ཐང་བར་གྱི་ཅིག་ད་ཁྱོད་ཚོ་ག་བ་ག་ཚོད་འགྲོ་འདུག་ཨ། ད་འདི་གི་འགྲོ་སོང་ག་ཚོད་འགྲོ་གི་རེད་རོ། འགྲོ་སོང་ག་ཚོད་འགྲོ་གི་འདུག་བས་རོ། ཨ་ནི་དེ་ལ་ཤོག་གུ་འགྲོ་གལ་དགོས་འདུག་བས། དེ་འདྲའི་སྐད་ཆ་དྲི་མཁན་མང་པོ་སླེབས་སོང་རོ། འདི་གི་དྲི་བ་ཆ་ཚང་གི་ལན་ད་རིང་གི་བརྙན་ཐུང་འདི་གི་ནང་ལ་ངས་རྒྱག་དགོས་བསམ་སོང་རོ། ད་ལྟ་ལྷོད་ལྷོད་ཅིག་བསྡད་དེ་རོ། ཨོ་ཁེ། དང་པོ་འདི་ལ་ཨ་ནི་ང་རང་ཚོས་ཀྱི་ད་ལྟ་ད་འདི་མི་སོ་སོ་སོ་གི་འགྲོ་སོང་བཏང་སྟངས་ལ་ཌི་པེན་ཌི་རེད། ད་ཁ་ཤས་ཅིག་རོ། མོ་ཊ་དེ་ཚོ་གོང་ད་ག་རང་བསྡད་ཀྱི་རེད། ད་སོ་སོ་གི་ཅིག་གི་ཅ་ལག་ཡང་དགོས་ཡ་རིགས་དེ་འདྲ་མང་པོ་ཡོད་རོ། དཔེར་ན་ང་ཚོ་འགྲོ་ཆ་བཞག་ན་ང་ཚོ་ད་ལྟ་ཀཏ་མན་ཌུ་ཁོ་རང་ནས་ད་ཅ་ལག་ཙག་གི་ཙིག་གི་ཀོ་ཧྥི་འདྲ་བོ་བྱས། ཟ་ཡ་བྱས། ཨ་ནི་ར་མེན་བྱས། ར་མེན་ད་ཞེ་དྲག་བེད་སྤྱོད་བྱུང་མ་སོང་དྲང་པོ་ལབ་ན་རོ། ར་མེན་བྱས། ཨ་ནི་ཁ་སང་ངས་བརྙན་ཐུང་ནང་ཅ་ལག་མང་པོ་ཞིག་བཏོན་སོང་། འདི་ཆ་ཚང་ཅ་ལག་ལ་སྒོར་མོ་2500་འགྲོ། འདི་ངས་བརྙན་ཐུང་ནང་བཏོན་ཡོད་རེད་ཡ། འོ་འདི་བྱས་རོ། ཨ་ནི་ང་ཚོ་བྷ་སི་དོ། བྷ་སི་དེ་ད་ལྟ་ཁ་སང་ནོར་གླིང་ནས་གཏོར་རེད་རོ། ཀཏ་མན་ཌུ་ནས་འཛོམས་གསུམ་བར་དུ་ད་ང་ཚོ་གི་མང་ཆེ་ད་ལྟ་ཊེ་རེ་ཝལ་འདི་པབ་ལིག་གི་ཊེ་རེ་ཝལ་ཅིག་འདུག་གོང་ཁེ་བོ་གལ་སྲིད་སོ་སོ་པ་རའི་ཝེ་ཊི་མོ་ཊ་སླེབས་དགོས་ཡོད་ན། ཀཏ་མན་ཌུ་ནས་ཞིག་འདི་ནས་ཡར་བར་དུ་སྟོང་ཕྲག་50 60 70་དེ་འདྲ་ཡར་འགྲོ་གི་ཡོད་ས་རེད་རོ། ཡིན་ནའི་ང་ཚོ་འདི་འདི་གམ་ཞིག་གི་བ་ཇེ་ཊི་ཆེན་པོ་དེ་འདྲ་མེད་པའི་རྐྱེན་གྱིས་ང་ཚོ་པབ་ལིག་ཊ་རན་སི་པོར་ཊི་རོ་འདི་རང་བེད་སྤྱོད་བྱས་ནས་འགྲོ་གི་ཡོད་རེད་ད་རོ། འོ་འདི་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་རོ། འཛོམས་གསུམ་ནས་བྱས་ནས་ཀཏ་མན་ཌུ་ནས་བྱས་འཛོམས་གསུམ་བར་དུ་བྷ་སི་ཊི་ཀེ་ཊི་བྷ་སི་ཡག་ཐག་ཆོད་ཞིག་འདུག་རྣམ་པ་ཚོ་ཁ་སང་ངས་མོ་ཊ་འགྲོ་དུས་བསྟན་ཡོད་རེད་ཡ། བྷ་སི་གི་བསྡད་ས་དེ་ཚོ་སོབ་སོབ་བྱས་སྐྱིད་པོ་འདུག་རོ། ཨ་ནི་ལམ་ཁ་དེ་ཏིས་ཅིག་ད་བེ་ནི་ནས་འཛོམས་གསུམ་བར་དུ་ལམ་ཁ་དེ་དཔེ་ཧང་སང་ཞེ་ན་ཚ་བོ་འདུག་ད་ཆར་དུས་སྐབས་སུ་ལ་ང་པི་རི་ཕར་བྱེད་ཀྱི་མེད་རོ། རྣམ་པ་ཚོ་ཆར་དུས་སྐབས་སུ་ལ་འགྲོ་ཡ་གི་འཆར་གཞི་བྱུང་ན་མ་འགྲོ་རོགས་གནང་ལ་རོ། ཡག་ཤོས་འདི་ད་ད་ལྟ་དུས་ཚོད་རེད། སྤྱི་ཟླ་དང་པོ་གཉིས་པ་གསུམ་པ་བཞི་པ། འདིའི་རྗེས་ལ་དགུན་ཁ་སྐབས་སུ་སོ་སོ་འགྲོ་ནས་འགྲིག་གོ་རོ། ཡིན་ནའི་སྐྱིད་ཤོས་འདི་ཁོ་རང་ཚོ་འགྲོ་ཐུབ་པ་ན་སྤྱི་ཟླ་བདུན་པ་བརྒྱད་པ་དེ་བ་ལ་ཁོ་རང་ཚོ་གི་ད་ལྟ་མུ་སི་ཐང་གི་ཁོར་ཡུག་འདི་དཔེ་ལྗང་ཐིང་ངེ་ཆགས་ཀྱི་འདུག་འོ་དེ་དུས་སྐབས་སུ་ལ་འགྲོ་ཐུབ་ན་སི་ཛན་དངོས་གནས་འདི་ད་ག་རང་ཡིན་ས་རེད་རོ། སོང་ཙང་ང་ཚོ་ཀཏ་མན་ཌུ་ནས་ཨ་ནི་ད་ལྟ་འདི་བར་དུ་ཧ་ལ་བ་རེད། འཛོམས་གསུམ་བར་དུ་ལ་མི་རེ་རེ་ལ་2100 100་ལེན་ཡོད་རོ། 2100 བོ་ཐི་རེད་ཤག་རོ། ཆུ་ཚོད་ག་ཚོད་འགྲོ་དགོས་ལབ་ན་ད་ཁ་སང་ང་ཚོ་ཆུ་ཚོད་ཉིན་གུང་གི་ཕྱི་དྲོ་ཆུ་ཚོད་5་པ་ལ་ཐོན་རེད། ཨ་ནི་སང་ཉིན་ཞོགས་ཀས་ཀྱི་ཆུ་ཚོད་8་པ་ལ་འཛོམས་གསུམ་ལ་སླེབས་འདུག་རོ། འཛོམས་གསུམ་ལ་སླེབས་པ་ད་ཨ་ནི་ང་ཚོ་གི་དང་པོ་དེ་ལ་ཞོགས་ཇ་ཟ་རེད་རོ། ཞོགས་ཇ་དེ་ལ་སྒོར་མོ་440་འགྲོ་སོང་། ང་ཚོ་པུ་རི་འདྲ་བོ་དང་དེ་སྒོ་ང་འདྲ་བོ་དང་མང་པོ་ཟ་རེད། 440་ལབ་ན་ཡང་བོ་ཐི་རེད་ཤག་རོ། འོ་འདི་བྱས་རོ། ཨ་ནི་འདི་གི་རྗེས་ལ་ད་ལྟ་འཛོམས་གསུམ་གྱི་ང་ཚོ་ཞོགས་ཇ་ཟ་ཚར་བ་དང་དེ་འཛོམས་གསུམ་ནས་གློ་སྨོན་ཐང་བར་དུ་རི་ཛརབ་མོ་ཊ་འགྲོ་གི་རེད། ཡིན་ནའི་ང་ཚོ་ད་ལྟ་ལོ་ཀལ་ལ་ལོ་ཀལ་ ཊ་ཊ་སུ་མོ་འདྲ་བོ་བྱས། ང་ཚོ་ད་ལྟ་རྡ་རམ་ས་ལ་ནང་ལོགས་ལ་སྒོར་མོ་5་10་སྤྲད་ནས་ཊ་ཊ་སུ་མོ་འདྲ་བོ་ཅིག་ནང་འགྲོ་གི་ཡོད། མི་གང་བྱུང་མང་བྱུང་བླུགས་བྱས་འགྲོ་གི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཁོང་ཚོ་ཀའུན་ཊར་འདུག་ར། ལོ་ཀལ་གྱི་ཀའུན་ཊར་ལ་ཕྱིན་བྱས་ནས་ང་ཚོ་ཊི་ཀེ་ཊི་གཏོང་ཡོད། འཛོམས་གསུམ་ནས་བྱས་ནས་ཨ་ནི་གློ་མ་ཐང་བར་དུ་མི་རེ་རེ་ལ་སྒོར་མོ་1500་500་ཤོར་སོང་ར། མི་གཉིས་ལ་སྒོར་མོ་3000་ར། འོ་འདི་བྱས། ཨ་ནི་ང་ཚོ་འདི་ནི་བཟང་མོ་ཅན་ལ་ང་ཚོ་གི་དེ་དུས་སྐབས་སུ་ལ་ལན་ཅིག་ཟ་ར། ཉིན་གུང་ཁ་ལག་ཟ་ར། དེ་ལ་སྒོར་མོ་1000་ཅིག་ཤོར་སོང་ར། ད་ཇ་འདི་ཚོ་ད་མ་བརྩི་བ་ར། ཨ་ནི་ཌི་ནར་འདི་ཚོ་ད་འདི་ནི་ཡར་ཡར་ཡར་འགྲོ་ར། གོང་ཆེར་ཆེར་ཆེར་འགྲོ་འདུག་ར། ཇི་ལྟར་ནི་ཐ་ལི་དང་ཁ་ལག་དང་ག་རེ་ཡིན་ནི་ཡིན་གྱི་རེད་ར། ལམ་ཁ་རུ་དེ་བཞིན་སྣ་ཚོགས་བྱས། ཡིན་ནའི་ལས་ཁོ་རང་ཚོས་ང་ཚོ་བོད་པ་དང་བོད་སྐད་ཤེས་ཀྱི་ཡོད་དུས་སྐབས་སུ་ལ་ཡང་ཏིས་ཅིག་ང་རང་ཚོ་ལ་གང་ཅིའི་ཐོག་ལ་ཕྱེད་ཆག་དང་ཅིག་གི་ག་ལབ་དགོས་རེད། ཡ་ལན་བྱེད་སྟངས་བྱོས་ར། འདི་ཧང་སང་ཡག་པོ་འདུག་ར། ཕར་ཕྱོགས་མི་དེ་ཚོ། ང་ཚོ་གློ་མ་ཐང་ནང་སླེབས་པ་ནས་གློ་མ་ཐང་ནས་བྱས་ནས་ང་ཚོ་འབྲོག་ས་ལ་ཅིག་འགྲོ་སོང་། ཁ་སང་འབྲོག་པའི་ས་སྤང་ལ་ཅིག་འགྲོ་སོང་། འོ་འདི་བར་དུ་མོ་ཊ་སྒོར་མོ་5000་ལེན་སོང་། ང་ཚོ་ལ་5000་ལེན་སོང་། ད་ང་ཚོ་གི་ཕར་ཚུར་སྐད་ཆ་དྲིས། ང་ཚོ་འདི་རི་ཛརབ་བྱེད་རྒྱུ་རེད། ད་འདི་ལ་རི་ཛརབ་བྱེད་རྒྱུ་མོ་ཊ་འདི་སྤྱིར་བཏང་ནས་གོང་ཆེ་ཡ་ལེན་གྱི་འདུག་ར། གོང་ཆེ་ཡ་རེད་ཤག་ར། ཁག་ཡང་མི་འདུག་ར། ཁོ་རང་ཚོ་སྒོར་མོ་5000་ལེན་སོང་། ཡིན་ནའི་སྒོར་མོ་5000་ལ་དཔག་པའི་ང་ཚོ་བོ་དེ་རེད་ཤག་དངོས་གནས་ང་འདྲ་བོ་ཆ་བཞག་ན་འདི་ལུང་པ་འདི་སླེབས་དུས་སྐབས་སུ་ལ། བས་སོ་སོ་ཕ་ཡུལ་ལ་སླེབས་རྒྱུ། བོད་ད་ལྟ་བར་དུ་པར་དང་དེ་འདྲའི་ནང་ལ་མ་ཞིག་མཐོང་ཡོང་བར་དུ་དངོས་གནས་ཀྱི་མངོན་སུམ་མཐོང་དགོས་འགྲོ། དེ་འདྲའི་ཚོར་སོང་ར། ཡ་ཡོད་སྐྱིད་པོ་བྱུང་སོང་། ཨ་ནི་གཅིག་ག་ལ་ང་རང་གི་ཚེ་འདས་ཨ་ཕ་གི་ད་ལྟ་རུ་ཆ་དེ་ས་འདི་ཚོ་ས་ཆ་དཔེ་གཙང་མ་རེད་བ། བྱིན་རླབས་ཆེན་པོ། ཨ་འདི་ལ་འདུག་བྱས་ནས་ཏིས་ཅིག་བཞག་ཡས་ཀྱི་གོ་སྐབས་བྱུང་སོང་བ། འོ་འདི་བྱས་ར། ཏིས་གོ་འདི་ཀྱི་མ་ཤེས་འགྲོ་འདུག་ད། འོ་འདི་བྱས་ར། ཨ་འདི་གི་རྗེས་ལ་ང་ཚོ་གི་ད་ལྟ་འབྲོག་ས་དེ་ལ་འབྲོག་པ་དེ་ངའི་ནང་མི་དེ་ལ་ང་ཚོ་གི་ཇ་བཏུང་ཡ་ད་སྒོར་མོ་2000་ཙམ་ཞིག་སྤྲད་ཡིན་ར། ཉིན་རྗེས་ཁོ་རང་ཚོ་ལ། ཨ་ནི་ད་འདི་ནས་ཕྱིན་ན་ང་ཚོ་གི་འདི་གི་རྗེས་ལ་ང་ཚོ་གི་ད་ལྟ་གློ་སྨོན་ཐང་ནས་ཕྱིན་ནས་སྒང་ད་ལྟ་གོལ་ཕ་རྩེ་ས་ཞིག་ཡོད་ལ་སོགས་ནས་ང་ཚོ་སྒང་ལ་འགྲོ། བིའུ་དཔེ་སྙིང་རྗེ་མོ་འདུག་འདི་ག་ལ། ད་ལྟའི་ཆ་ལ་ད་སྐམ་པོ་འགྲོ་རེད་དོ། ཡིན་ནའི་བིའུ་ཧང་སང་སྙིང་རྗེ། དེ་ལ་ང་ཚོ་གློ་སྨོན་ཐང་ནས་ཡར་བར་དུ་རི་ཛརབ་བྱས་ནས་མོ་ཊ་འགྲོ་སྒོར་མོ་3500་ལེན་སོང་ར། འོ་འདི་བྱས་ར། ཨ་ནི་ཉིན་གུང་ཁ་ལག་ཟ་རེད་1100། ད་འདིའི་རྗེས་ལ་ང་ཚོ་གི་འཆར་གཞི་དེ་ཏིས་ཅིག་འགྱུར་བ་འགྲོ་སོང་ར། ང་ཚོ་དངོས་གནས་བྱས་ན་རི་ཛརབ་མོ་ཊ་ལོ་ཀལ་མོ་ཊ་ལེན་བྱས་ན་ང་ཚོ་གི་གར་དགོན་པ་དང་དེ་ཚོ་འགྲོ་དགོས་བསམ་ཟིན་ནས་ཡོང་མ་སོང་། ཁ་ཅིག་རི་ཛརབ་མོ་ཊ་ལེན་ཚར་བའི་རྗེས་ལ་དཀྱིལ་མ་ནས་མི་འདྲ་མི་འདྲ་བཅུག་གི་འདུག་བ། མི་བཅུག་དུས་སྐབས་སུ་ལ་དེ་ནི་ང་རང་ཚོ་ཕར་འགྲོ་གི་ལ་ནི་ཁོང་ཚོ་གི་ཉན་གི་ཡོང་མིན་འདི་སོང་ཙང་ང་གཉིས་ཀྱི་རེ་ལོ་ཀལ་རི་ཛརབ་ང་ཚོ་འདི་ནས་སྨུག་རྡུལ་ནག་བར་དུ་ཌའི་རེག་འགྲོ་ཡོད་དེ། ཡིན་ནའི་ལམ་ཁ་དཀྱིལ་མ་ལ་འཆར་གཞི་བསྒྱུར་ཕྱིན། འཆར་གཞི་བསྒྱུར་ཡས་དེ་དངོས་གནས་རྟེན་འབྲེལ་བཟང་པོ་རེད་བསམ་གི་འདུག་འདི་འཆར་གཞི་བསྒྱུར་མེད་པ་ཡིན་ན་ང་ཚོ་ད་ལྟ་གར་དགོན་པ་དང་བཟང་མོ་ཅན་འདི་ཚོ་མཇལ་ཡོད་མ་རེད་ར། སོང་ཙང་འདི་འཆར་གཞི་བསྒྱུར་ནས་ཕྱིན་ང་ཚོ་མ་ཚེ་ག་རེ་ལུང་པ་ཅིག་འདུག་ད་ང་དྲན་པ་བརྗེད་སོང་། དེ་ལ་མར་བབས་ནས་ང་ཚོ་འདི་ནས་མོ་ཊ་ལེན་བྱས་ནས་གར་དགོན་པ་གང་ཟག་མཇལ་རེད། རྣམ་པ་ཚོ་བརྗོད་གར་དགོན་པ་མཇལ་ས་བརྗོད་ལ་བ་ད་ན་མར་བབས་ནས་བཟང་མོ་ཅན་ལ་ང་ཚོ་ཉི་མ་གཅིག་བསྡད། འདི་མོ་ཊ་ཞིག་འདུག་འདི་ང་ཚོ་རི་ཛརབ་ར་སྒོར་མོ་7500་ཤོར་སོང་ར། དེ་བྱས་ན་ང་ཚོ་བཟང་མོ་ཅན་ལ་བསྡད་རེད། བཟང་མོ་ཅན་ལ་མཚན་གཅིག་བསྡད་རེད། ཨ་ནི་ཁ་ལག་ཟ་རེད། ཨ་ནི་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ང་ཚོ་གི་བ་བྲག་ཕུག་ཆུང་སྲིད་བྲག་ཕུག་མཇལ་རེད་ར། བྲག་ཕུག་ཐོག་བར་མ་འདི་ཚོ་གསུམ་ཅིག་འདུག་ར། འདི་ཆ་ཚང་ཅིག་རྣམ་པ་ཚོ་མཇུག་མ་ཡིན་གཅིག་མིན་གཅིག་མཇལ་རོགས་ཅིག་མི་ཚེ་ཧྲིལ་པོ་འདི་གི་ནང་ལ་དེ་འདྲའི་གནས་བྱིན་རླབས་ཆེན་པོ་རྣམ་པ་ཚོ་ཐོབ་གི་མ་རེད་ད་ར། འོ་འདི་བྱས་ར། ཨ་ནི་འདི་གི་རྗེས་ལ་ང་ཚོ་ད་བཟང་མོ་ཅན་ལ་ང་ཚོ་ཉི་མ་གཅིག་བསྡད་རེད་ར། ཨ་ནི་འོ་འདི་ལ་ང་ཚོ་གི་ཉི་མ་གཅིག་བསྡད་རྒྱུ་རུམ་དང་ཨ་ནི་ཁ་ལག་ཟ་རྒྱུ་ཚང་མ་བརྩིས་ན་སྒོར་མོ་3200་ཅིག་འགྲོ་སོང་ར། འོ་འདི་བྱས་ར། ཨ་ནི་བཟང་མོ་ཅན་ནས་ང་ཚོ་ལ་ད་ང་ཚོ་གི་བཟང་མོ་ཅན་ནས་འདི་ཕར་དངོས་གནས་ཅན་རི་ཛརབ་ལེན་དགོས། སྟབས་ལེགས་པ་ཅིག་ལ་ང་ཚོ་རླུང་རྟ་བསྒྱུར་སོང་ར། མོ་ཊ་ལིབ་རག་མོ་ཊ་SUV་མོ་ཊ་ཅིག་ལིབ་རག་སོང་། འདི་ནས་ང་ཚོ་ཕར་སྨུག་རྡུལ་ནག་བར་དུ་ཁོང་ཚོ་གིས་སྐྱེལ་སོང་། དེ་ལ་ང་ཚོ་གི་སྒོར་མོ་1000་ཅིག་ཁོ་རང་ཚོ་ལ་སྣུམ་བླུག་ཡས་ཅིག་རྔན་པ་ཅིག་སྤྲད་ར། འོ་དེ་བྱས་ར། ཨ་ནི་སྨུག་རྡུལ་ནག་ནས་ཚེ་རོགས་བར་དུ་ར། སྨུག་རྡུལ་ནག་ནས་ཚེ་རོགས་བར་དུ་ང་ཚོ་གི་ཊེག་སི་རི་ཛརབ་ཅིག་ལེན་ཡིན། འོ་དེ་ལ་སྒོར་མོ་2500་དུ་ཕྱིན་འགྲོ་སོང་ར། ཨ་ནི་འདི་གི་རྗེས་ལ་ང་ཚོ་གི་ཚེ་རོགས་ནས་བྱས་ནས་ཨ་ནི་སྒྲུང་པ་ལེགས་བྱས་སྐུ་ཚབ་སྟེང་ང་འདི་ཚང་མ་མཇལ་ར། འདི་ཚོ་ལ་སྒོར་མོ་3000་ཅིག་འགྲོ་སོང་ར། ཨ་ནི་མཐའ་མ་དེ་ལ་འཛོམས་གསུམ་ནས་ཀཏ་མན་ཌུ་བར་དུ་ང་ཚོ་གི་འདི་ཕྱིར་འགྲོ་ར། འཛོམས་གསུམ་ནས་ཀཏ་མན་ཌུ་བར་དུ་3800་ལེན་སོང་། མི་གཉིས་ལ། ད་ངས་མི་གཉིས་ཀྱི་རྩིས་སྐོར་ད་འདི། ཨ་ནི་ལམ་ཁ་ལ་ང་ཚོ་ཁ་ལག་ཟ་རེ་སྒོར་མོ་700་བྱས། ཨ་ནི་ཀཏ་མན་ཌུ་འདྲའི་ནང་བར་དུ་སྒོར་མོ་250་ར། ཨ་ནི་ཁྱོན་བསྡོམས་སྒོར་ག་ཚོད་འགྲོ་སོང་ལབ་ན་ངས་རྣམ་པ་ཚོ་དེ་བཞག་དགོས་ར། འདི་འདི་གམ་ཞིག་60,000་གཡས་གཡོན་འདི་བ་ཅིག་ལ་འགྲོ་ཤག་ར། ད་འདི་འགྲོ་སོང་དེ་འདྲའི་འདྲ་བོ་ཅིག་རེད་ར། ད་རྣམ་པ་ཚོ་གི་ཤོག་གུ་ག་རེ་དགོས་ལབ་ཀྱི་འདུག་ད་འདི་ལ་རྙོག་དྲ་ལབ་ནས་ག་རེ་འདུག་ལབ་ན། རྒྱ་གར་ཡིག་ཆ་ཡོད་པ་ཡིན་ན་ཁོང་ཚོ་ཡར་བཏང་གི་ཁོར་མི་འདུག་རྒྱ་གར་ཡིག་ཆ་དང་ཕྱི་རྒྱལ་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཉི་མ་གཞི་བཟུང་གི་ཨ་ནི་ཕི་སྤྲད་དགོས་ཤག་འདུག་ད་ང་རང་ཚོ་བོད་པ་འདི་ལ་ཁེ་ཕན་ག་རེ་རག་འདུག་ལོ་ཀལ་ནང་མོ་ཊ་ནང་འགྲོ་ན་ཁེ་ཕན་ག་རེ། མོ་ཊ་བཏང་མཁན་ལ་ང་ཚོ་ད་ ད་ག་ལ་བར་ང་ཚོ་གི་ད་འདི་ནི་རང་ས་ཆ་ནི་ཡིན། ཚེ་རོང་ནི་ཡིན་ར། ཨ་ནི་འཛོམས་འཛོམས་ནི་ཡིན། ག་ཅི་ལ་ང་ཚོ་གི་གདོང་པ་འདི་གཅིག་པ་ཡིན་དུས་སྐབས་སུ་བློ་གི་གདོང་པ་དང་སྐད་ཆ་བཤད་སྟངས་འདི་གཅིག་པ་ཡིན་དུས་སྐབས་སུ་ལ་ཏིས་ཅིག་ཐར་ཡས་ཀྱི་ཅན་སིས་མང་བ་འདུག་ད་མ་འོངས་པ་འདི་ལ་དམ་རུ་དམ་རུ་འགྲོ་ས་ག་ཅི་ལ་ང་རང་གི་ལྟ་སྟངས་ཅིག་ཡོད་རེད་བ། ཕར་ཕྱོགས་ནས་གནོན་ཤུགས་བྱས། ཨ་ནི་ཚུར་ཕྱོགས་ནས་གནོན་ཤུགས་གཉིས་ཀའི་གི་ད་ལྟ་ཅིག་གི་རྒྱལ་ཁབ་ཅིག་གི་སྲུང་སྐྱོབ་ལ་བལྟས་ན་དེ་ཞིག་གི་ཛ་དྲག་པོ་ཆགས་ས་རེད། འདི་སོང་ཙང་རྣམ་པ་ཚོ་ཅིག་གི་ཕར་ལ་འགྲོ་དུས་སྐབས་སུ་ལ་མེན་ད་ལྟ་སྨུག་ཐིག་ནག་བར་དུ་ད་རྙོག་དྲ་བཅས་མི་འདུག་ཡར་བཏང་གི་འདུག་སྨུག་ཐིག་ནག་འགྲོ་ས་དེ་ནི་ཡར་ཡིན་ན་གློ་སྨོན་ཐང་འགྲོ་ས་བསྐོར་ནས་འགྲོ་དགོས་རེད། འདི་སོང་ཙང་གློ་སྨོན་ཐང་ལ་འགྲོ་དུས་སྐབས་སུ་ལམ་ཁ་དཀྱིལ་མ་ལ་ཅེག་ཅིག་འཁེལ་གྱི་འདུག་འོ་འདི་ལ་ཁོ་རང་ཚོ་སུ་ཡིན་ག་བ་ཡིན་སྐད་ཆ་དྲིས་ཀྱི་འདུག་ར། ནེ་པ་ལི་ཏིས་སྐད་ཆ་ཏིས་ཤེས་ཀྱི་ཡོད་བ་བྱས། ཨ་ནི་སྤོག་ར་ནི་ད་ག་རང་ཡིན་ཅིག་ཡིན་ལབ་ན་ཡང་ཐར་འགྲོ་གི་འདུག་ར། ད་སྡོང་པོ་ཁོ་ར་དབྱིན་ཇིའི་སྡོང་པོ་དང་དེ་འདྲ་ཡིན་ན་ཁོང་ཚོ་གི་ཕི་གཏོང་ཕི་དེ་ཡང་གོང་ཆེ་ཤོས་རེད་ཤག་རོ། ངས་རྣམ་པ་ཚོ་དེ་བཞག་གོ་རོ། ཕི་དེ་གོང་ཆེ་ཤོས་རེད་ཤག་རོ། འོ་འདི་གཙོ་བོ་དེ་རེད། ང་ཚོ་བོད་པ་ཡིན་ན་ཡང་ཕར་ཚུར་སྐད་ཆ་བཤད་དུས་ད་དུང་ཁྱོད་རང་པ་ལས་པོ་ཡིན་ནེ་པ་ལི་སྐད་དེ་ཤེས་ཀྱི་ཡོད་ན་ཁྱོད་རང་ཚོ་ཕར་ཚུར་སྐད་ཆ་བཤད་དུས་ད་མོ་ཊ་བཏང་མཁན་ལ་འདི་ནས་ཡིན་ཅིག་ལབ་ནས་ཡོད་ཞེ་དྲག་སྟོན་དགོས་ཡ་ཅིག་ཆགས་ཀྱི་མི་འདུག་ད་འདི་མེན་སོ་སོ་རླུང་རྟ་རེད་འདུག་ད་ཡང་མཚམས་མཚམས་འདི་འདྲ་ཁྱད་ཤ་མི་ཁ་ཤས་ལ་ཤུགས་ཡིག་ཆ་ཚང་མ་སྟོན་ལབ་ནས་ཡོད་མ་བློ་སྐྱོ་འདི་འདྲ་ཡ་འདུག་ད་རོ། ད་འདི་ཨོན་རིསྐ་ལ་འགྲོ་ཡ་རེད་ཤག་རོ། ང་ཚོ་སྟབས་ལེགས་པ་ཅིག་ལ་མོ་ཊ་བཏང་མཁན་བོད་པ་བྱས། ཨ་ནི་ཁོ་རང་གིས་སྐད་ཆ་བཤད་ནས་ང་ཚོ་འདུག་བྱས་ནས་ཡ་ཐར་སོང་། མི་སེར་དེ་འདྲའི་གས་དཀའ་ངལ་འཕྲད་མ་སོང་། ཨ་ནི་གནས་བྱིན་རླབས་ཆེན་པོ་གློ་སྨོན་ཐང་ལ་མཇལ་ཡ་གོ་སྐབས་བྱུང་སོང་། དངོས་གནས་སེམས་པ་སྐྱིད་པོ་དཔེ་བྱུང་སོང་། རྣམ་པ་ཚོས་དཔེ་ཧང་སང་ཡ་དེ་ལ་རྒྱབ་སྐྱོར་སྤྲད་ཟེར་རོ། ཨ་ནི་མ་འོངས་པ་དེ་འདྲའི་འདྲ་བོ་ཅིག་བརྙན་ཐུང་ངེད་ཀྱིས་རྣམ་པ་ཚོ་ལ་འབུལ་ལ་སྟོན་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་རོ། ལགས་སོ། ད་ང་ལྡི་ལི་ལ་ཉི་མ་གཅིག་གཉིས་ཅིག་ཡོད། ཨ་ནི་ལྷོད་ལྷོད་བྱས་བསྡད་རོ། ཨ་ནི་ད་རང་ཡིན། རྣམ་པ་ཚོ་བརྙན་ཐུང་འདི་ག་འདྲས་བྱུང་སོང་ཡོད་མོ་སང་ག་ཅིག་ཡིན་གཅིག་མིན་གཅིག་སོ་སོ་གི་ཚོར་བ་བརྗོད་རོགས་བ། ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོགས། འདི་གི་ཁྱེད་རང་ཚོ་ལ་ད་གས་ཅིག་གི་ཧ་གོ་མ་ཡིན་ནི་ང་ལ་སློབ་སྦྱོང་ལེན་དགོས་ཡ་མང་པོ་འདུག་ཁྱོད་འདི་བྱས་ནས་ཡར་རྒྱས་བཏང་ཅིག་ཡོད་ར། པོ་ཟི་ཊིབ་ཀོ་མེན་ཊི་རོ། ཅིག་གི་ལེགས་པའི་ཆ་ནས་ཅིག་ཡར་ལེན་དགོས་ཡ་ཡང་མང་པོ་འདུག་རོ། ལགས་སོ། ཨ་ནི་ད་ག་རང་མཚམས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ག་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། སེམས་པ་སྐྱིད་པོ་ཞུ་རོགས་བྱེད། ཨ་ནི་ད་ག་རང་ཡིན། ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚོ་ག་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།